གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་རྡོ་རྗེ་ཡིན། སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་རྡོར་ལགས་ཉེ་ཆར་ཀ་རྡོར་སྒང་གསུམ་དང་ལྷོ་གཞིས་ཁག་ལ་ཡ་འོས་བསྡུ་དང་འབྲེལ་བའི་གཏམ་བཤད་གནང་སྐབས། ས་གནས་མི་མང་གི་ངོས་ནས་དེ་སྔ་སྐལ་རྡོར་ལགས་བྱང་ཨ་རིའི་སྐུ་ཚབ་དོན་གཅོད་གནང་བའི་སྐབས་ལ་དོན་གཅོད་ལས་ཁང་ནང་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་མཚན་ལྡན་སྒྲིག་གཤོམ་བྱུང་མེད་པའི་སྐོར་ལ་དྲི་བ་མུ་མཐུད་ནས་སླེབས་ཀྱི་ཡོད་དུས། སྐལ་རྡོར་ལགས་ནས་ལན་འདེབས་དེ་འདྲས་ཤིག་གནང་བཞིན་འདུག། ཡིན་ནའི་འདི་འདིར་དང་རྒྱབ་ལྗོངས་འདིར་བ་ག་རེ་བྱུང་བ་རེད་ཟེར་ན། 2014་ལ་ང་ཚོའི་གི་ཕ་གིའི་དོན་གཅོད་ལས་ཁུངས་གསར་པ་ནང་ལ། ད་ལྟ་བྱང་ཨ་རིའི་སྤྱི་འཐུས་ཟུར་པ་ཅིག་ཕེབས། ཁོ་རང་ཕེབས་ནས་རེད་བ། ཨ་ནི་འདུག་བ། ད་ང་ཚོ་ཚོགས་འདུ་ཚུགས་རེད་བ། ཚོགས་འདུ་ཚུགས། དེ་ནས་ཕྱི་ཟླ་9་པའི་གི་གྲོས་ཚོགས་ཚུགས་པའི་སྐབས་ལ་ཁོ་རང་གིས་ཨ་ནི་དྲི་བ་ཞིག་བསླངས་སོང་བ། ག་རེ་བསླངས་པ་རེད་ཟེར་ན། ང་དོན་གཅོད་ལས་ཁུངས་ལ་ཕྱིན་པ་ཡིན་རེད་བ། ཕ་གིའི་འགྲོ་དུས་སྒང་ནས་རྩིག་པ་མངོན་གསལ་དོད་པོ་ཅིག་ནང་ལ་རེད་བ། སྐུ་མདུན་སྐུ་པར་ཚབ་ལ་སྲིད་སྐྱོང་གི་པར་ཅིག་བཞག་ཤག་ཟེར་བ། འདི་ངས་ཡག་པོ་མཐོང་གི་མི་འདུག། ཨ་ནི་འདི་ས་ཆ་འདི་ནང་ལ་སྲིད་སྐྱོང་གི་པར་ཚབ་ལ་སྐུ་མདུན་སྐུ་པར་ཞིག་དགོས་འདུག་ཟེར་བ། ད་འདི་རྣམ་པ་ཚོ་འདི་ངས་བཤད་རྒྱུ་མ་རེད་ད། རྣམ་པ་ཚོ་སྤྱི་ཟླ་9་པའི་གི་2014་གི་གྲོས་ཚོགས་ཀྱི་ཕ་གིའི་ད་ལྟ་བོད་ཀྱི་དྲ་བརྙན་གྱི་འདི་ནང་ཚང་མ་གཟིགས་ཡ་ཡོད། སྲིད་སྐྱོང་འོས་མི་སྐལ་རྡོར་ལགས་ནས་དེ་སྔ་ཁོང་རང་བྱང་ཨ་རིའི་སྐུ་ཚབ་དོན་གཅོད་གནང་སྐབས། 2014་ལོར་བྱང་ཨ་རིའི་སྤྱི་འཐུས་ཟུར་པ་ཞིག་དོན་གཅོད་ལས་ཁང་ནང་ལ་ཕེབས་སོང་གསུང་ཡས་འདི་སྐབས་དེའི་བྱང་ཨ་རིའི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་རེད། སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་ནས་གྲོས་ཚོགས་ནང་འཛིན་སྐྱོང་བཀའ་ཤག་ལ་སྐར་རྟགས་ཅན་གྱི་དྲི་བ་ངོ་མ་འདི་གཤམ་ལ་གསན་རོགས་གནང་། དེ་སྐུ་པར་དེ་ང་རས་བལྟས་པ་ཡིན་ན་ཁ་སང་ང་ཝ་ཤིང་ཊོན་ཌི་སི་ཕྱིན་པ་རེད། ད་ངས་རྩོད་པ་ཞུ་ཡ་དེ་འདྲ་ག་གེ་མེད་དེ། གང་ལྟར་དེའི་ས་ཆ་དེ་གང་ལྟར་མ་ནི་ཡར་ཡོང་བྱས་ནས་རི་སེབ་ཤན་སྣེ་ལེན་བྱེད་མཁན་ཡོད་ས་དེ་གི་ད་གང་ལྟར་མི་ཚང་མས་མཐོང་བསྡད་ས་ཅིག་དང་ཨ་ནི་འདྲ་པར་བརྒྱབ་བསྡད་ས་ཅིག་གི་གནད་འགག་དེ་ཆགས་བསྡད་ཀྱི་འདུག། བྱས་ཙང་དེའི་ནང་ལོགས་ལ་ཡ་ད་འབྲི་ཡ་དེ་སྐུ་པར་སྲིད་སྐྱོང་གི་སྐུ་པར་དེ་བསྒྲིགས་བཞག་ཤག། སྐུ་མདུན་སྐུ་པར་དེ་དེ་ནས་ཕར་བྱས་དེའི་འོག་ད་མཐོ་དམན་འདྲ་བྱས་པས་དེ་ལས་དམའ་ཞིག་ཕར་ཟུར་དེ་ལ་ཡ་སྒྲིག་གཤོམ་བྱས་ཤག། བྱས་ཙང་གནང་སྟངས་དེ་གྱད་དེ་ད་ད་ལྟའི་ཆ་ལ་ཡ་ག་འདྲས་རེད། ག་རེ་ཟེར་ན་དོན་གཅོད་ཁག་དེ་གྱད་དེ་ཚང་མ་ལོ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཀྱི་ལས་ཁུངས་ཅིག་ཆགས་བསྡད་ཡོད་རེད་ཅེས་འདུག་ཞུ་ཡ་ཡིན། བཀའ་འདྲི་ཞུ་ཡ་དེ། སྲིད་སྐྱོང་འོས་མི་སྐལ་རྡོར་ལགས་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁང་གི་སྐུ་མགྲོན་སྣེ་ལེན་ཞུ་སའི་རི་སེབ་ཤན་ནང་ལ་ཡ་༸གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་གནང་མ་དགོས་པའི་རྒྱུ་མཚན་འདི་འདྲ་ཞིག་མང་ཚོགས་ལ་ཡ་གསུང་བཞིན་འདུག། ཡིན་ད་མི་ང་ཚོའི་གི་2011་གཞུག་ལ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་འདི་མི་མང་གིས་འོས་འདེམས་བྱེད་རྒྱུ་བཀའ་བློན་ཁྲི་པ་འདི་གཞུག་ལ་སྲིད་སྐྱོང་རེད་བ། སྲིད་སྐྱོང་ལ་མར་སྐུ་དབང་གནང་ཚར་ནས་ད་ང་ཚོའི་གི་ཆབ་སྲིད་ཀྱི་འགོ་ཁྲིད་འདི་ད་ལྟའི་སྲིད་སྐྱོང་བྱེད་དགོས་རེད་བ། མ་འོངས་སྲིད་སྐྱོང་གསར་པ་ཞིག་སླེབས་ཀྱི་རེད་བ། ད་འདི་ང་ཚོའི་གི་ཆེ་མཐོང་མ་སྤྲད་པ་ཡིན་ན། སོ་སོའི་གི་འགོ་ཁྲིད་ཚོ་ལ་མི་མང་གི་ཆེ་མཐོང་མ་སྤྲད་པ་ཡིན་ན་ཨ་ནི་གཞན་དག་ཚོ་གི་འདི་གནང་མ་རེད་བ། ད་འདི་ང་རང་རང་ཐག་ཆོད་པ་ཡིན། ང་རང་རང་ཐག་ཆོད་པ་ཡིན། ང་ཚོ་གི་ད་མི་སོ་སོའི་གི་ཆབ་སྲིད་ཀྱི་འགོ་ཁྲིད་དེ་ལ་སོ་སོ་གི་མཐོང་མ་སྤྲད་པ་ཡིན་ན་སུས་སྤྲད་ཀྱི་རེད། གཞན་དག་གཞུང་ཚབ་ཚོ་ཕེབས་དུས་སྒང་ནས་རྒྱལ་ཁབ་སོ་སོ་སོའི་སྲིད་འཛིན་སྲིད་བློན་གྱི་པར་དང་སྐུ་པར་ཡར་བཞག་ཡག་གི་ལུགས་སྲོལ་འདུག་ཨ། སྲིད་སྐྱོང་འོས་མི་སྐལ་རྡོར་ལགས་ནས་ཐུགས་ཐག་ཆོད་པོའི་ངང་ནས་གསལ་བཤད་གནང་ཡས་ཞིག་འདུག་པ། འདི་ཁྲིམས་དང་སྒྲིག་གཞི་བཟང་སྤྱོད་གང་དེའི་ཆ་ནས་དངོས་ཡོད་ཅིག་ཆགས་ཀྱི་ཡོད་མ་རེད། བཅའ་ཁྲིམས་རིན་པོ་ཆེ་གི་ནང་ལ་ཡ། ལེའུ་དང་པོ་དོན་ཚན་དང་པོའི་ནང་ལ་ཡ། བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་དེ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་གོང་དུ་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་དང་པོ་ལ་འཁོད་པ་གཞིར་བཟུང་གི་བོད་དང་བོད་མིའི་གི་མགོན་སྐྱབས་དང་མཚོན་རྟགས་དེ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་ཀྱི་དབུ་ཁྲིད་དེ་ད་ལྟའི་ཆ་ལ་སྐྱབས་མགོན་རིན་པོ་ཆེ་རེད། དེ་འདྲ་ཡིན་དུས་རྩ་ནས་ང་ཚོ་གཅིག་བོད་མི་ས་ཡ་དྲུག་གི་བླ་སྲོག་དེ་སྐྱབས་མགོན་རིན་པོ་ཆེ་རེད་བ། དེ་འདྲ་ཡིན་དུས་ད་ལྟ་བྱང་ཨ་རི་གི་སྐུ་ཚབ་དོན་གཅོད་ལས་ཁང་གལ་ཆེན་པོ་དེ་འདྲས་གཅིག་གི་ཕྱིའི་སྐུ་མགྲོན་སྣེ་ལེན་ཞུ་སའི་གི་རི་སེབ་ཤན་དེ་གི་རྒྱབ་ལྗོངས་ལ་ཡ་ཨ་རིའི་རྒྱལ་དར་དང་ཁེ་ན་ཌ་རྒྱལ་དར་དང་ནང་བཞིན་བོད་པའི་རྒྱལ་དར་ཡོད་པའི་སྒང་དེ་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གི་སྐུ་པར་དེ་བཞག་བཞག། དེ་ནས་རྩིག་པ་ད་ག་རང་གི་ཕར་ཟུར་ཟུར་ཟུར་དེ་ལ་ཡ་སྐྱབས་མགོན་རིན་པོ་ཆེའི་སྐུ་པར་མཐོ་དམན་གྱི་ཆ་ནས་སྲིད་སྐྱོང་གི་སྐུ་པར་ལས་སྐྱབས་མགོན་རིན་པོ་ཆེའི་སྐུ་པར་དམའ་སྒྲོན་འདུག། འདི་ག་འདྲས་རེད་ཟེར་ནས་སྤྱི་ཚོགས་ནང་གླེང་སློང་དེ་འདི་རེད། གྲོས་ཚོགས་ནང་གླེང་སློང་དེ་ག་ད་ག་རེད། གནད་ཡོད་མི་སྣ་ཁ་ཤས་ཅིག་གིས་ཨ་ནི་དོན་གཅོད་ལས་ཁུངས་ལ་འདིའི་རྩོད་གཞི་ལ་ཕྱག་བྲིས་གནང་འདུག་བ། རྩོད་གཞི་འདི་འདི་རེད། རྙོག་དྲ་འདི་འདི་ཆགས་བསྡད་ཀྱི་ཡོད་རེད་བ། ད་ལྟ་སྐལ་རྡོར་ལགས་ནས་ས་གནས་མང་པོ་ཅིག་ལ་ཡ་གསལ་བཤད་ག་རེ་གནང་གི་ཡོད་རེད་ཟེར་ན། སྲིད་སྐྱོང་སྐུ་པར་དེ་མར་ཕབ་རེད་ད་ཟེར། སྐྱབས་མགོན་རིན་པོ་ཆེ་སྐུ་པར་ཡར་སྒྲོན་རེད་ཟེར། སྐྱབས་མགོན་རིན་པོ་ཆེ་སྐུ་པར་ཕབ་ཁོ་རང་ཡོད་མ་རེད་ཟེར་ཏེ་དེ་སྐད་གསང་མཐོན་པོའི་ངང་ནས་གསུང་གི་འདུག་བ། ད་དོན་དམ་པའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་སྒྲོན་ས་ཅིག་ལ་མ་སྒྲོན་བྱས་ནས་གང་ལྟར་ཕབ་པ་དང་གཅིག་པ་རང་རེད་བ། འདི་ང་ཚོ་ངོས་འཛིན་དགོས་བྱེད་དགོས་རེད་བ། ད་ལྟ་སྐུ་པར་དང་འབྲེལ་བའི་ཐོག་ནས་མང་ཚོགས་ངོས་ནས་གླེང་སློང་བྱས་པ་འདི་ལ་ཡ་སྐལ་རྡོར་ལགས་ག་རེ་གསུང་གི་འདུག་ཟེར་ན། ཆབ་སྲིད་ཀྱི་འགོ་ཁྲིད་ལ་ཡ་རིགས་གཅིག་གིས་ཨ་ནི་ཀྱག་ཀྱག་དང་ཆེ་མཐོང་མེད་པའི་ཐོག་ནས་ཕྲག་དོག་རྐང་པ་ནས་འཐེན་གྱི་འདུག་ཟེར་ཡས་འདི་ཆོལ་ཁའི་འཐེན་འཁྱེར་ཆེ་ལ་བཏང་སོང་། ད་ལྟ་འོས་བསྡུ་གི་དྲིལ་བསྒྲགས་གནང་བའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ག་འདྲ་ཅིག་སླེབས་པ་ཡིན་ནའི་ཨ་ནི་འདི་ལ་ངོ་རྒོལ་དང་གདོང་ལེན་མཐར་ཕྱིན་དུ་གནང་གི་ཡིན་གསུང་གི་འདུག་ད་ཡིན་པ་ཡིན་ནའི་དེ་སྔ་སྐལ་རྡོར་ལགས་བྱང་ཨ་རིའི་སྐུ་ཚབ་དོན་གཅོད་གནང་བའི་སྐབས་ལ་ཡ་སན་ཧྥ་རན་སིས་ཀོ་ནང་ལ་2013སྤྱི་ཟླ་2པའི་ཚེས་23ཉིན་འདི་ལ་ཡ་སྐྱབས་མགོན་རིན་པོ་ཆེའི་བཞུགས་སའི་མགྲོན་ཁང་ནང་ལ་ཡ་དོལ་རྒྱལ་རྗེས་འབྲང་པ་གི་ཕྱི་རྒྱལ་མི་རིགས་ཀྱི་སྐྱེ་དམན་ཞིག་སླེབས་ཤིང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཧ་ལས་པའི་སྡུག་ཅག་ད་ག་ནང་བཞིན་སྐུ་ཕྱྭ་ལ་ཉེན་ཁ་ཆེན་པོ་ཅིག་འཕྲད་ཡོད་རེད་དེ། དེ་དུས་སྐལ་རྡོར་ལགས་བྱང་ཨ་རིའི་སྐུ་ཚབ་དོན་གཅོད་གནང་བའི་སྐབས་རེད། ད་ག་ནང་བཞིན་ད་ལྟ་དོན་གཅོད་ལ་བཞུགས་ཡུན་རིང་ལ་ཡ་ད་ལྟ་ཅིག་གི་སྐུ་པར་སྒྲོན་སྟངས་རེད། ད་ལྟ་སྲིད་སྐྱོང་འོས་མི་ཅིག་ཆ་ནས་འདི་ལ་འགྲེལ་བཤད་སྐྱོན་སྟངས་ལ་བལྟས་པ་ཡིན་ན། བ་དེ་ཉལ་སྟངས་ལ་ལྟ་ཡོང་དུས་ཙ་ནས་བེའུ་ཀྱོག་ཀྱོག་ཅིག་སྐྱེས་མི་ཡོང་བསམ་པའི་ཉེན་ཁ་དེ་མཐོང་བསྡད་ཀྱི་འདུག་བརྙན་ཐུང་འདི་གསན་གཟིགས་གནང་བ་ལ་ཡ་ཐུགས་རྗེ་ཆེ་ཆེ་འདྲ་ཞུ་ཡས་དང་། ལེ་ཚན་གཉིས་པའི་ནང་ལ་ཡ་གྲོས་ཚོགས་ཚོགས་དུས་བརྒྱད་པའི་ནང་ལ་གནད་དོན་འདི་དང་འབྲེལ་བའི་སྐོར་ལ་སྐུའི་སྤྱི་འཐུས་རྣམ་པ་ཚོས་ཆ་ཤས་ག་རེ་བཞེས་ཡོད་མེད་འདི་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུ་གི་ཡིན། འདི་གསན་གཟིགས་གནང་ཡས་མ་བསྙེལ་བ་གནང་རོགས་གནང་།